ད་ངས་གཟའ་ལྷག་པའི་ད་ཅིག་གཏམ་གླེང་ཅིག་བཤད་བསྡད་ཡོད་རེད། དེ་ཚོ་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཡོད་ཟེར་ན། སྤྱིར་བཏང་ང་རང་ཚོ་ལོ་རྒྱུས་འདི་བཤད་མཁན་མེད་པ་བྱས་ཡིན་ན། ལོ་རྒྱུས་འདི་ག་ལེ་ག་ལེ་ཡལ་ཕྱིན་བྱས། སྔོན་མའི་ལོ་རྒྱུས་འདི་ཡལ་ཕྱིན་བྱས་བརྗེད་འགྲོ་མཁན་མང་པོ་ཡོད་རེད། ས་ཆ་འདིའི་སྒང་དེ་ལ་མི་བསྡད་དེ་ཡོད་ན་ཡང་ལོ་རྒྱུས་ཤེས་མེད་དུས། ཨ་ནི་མི་རབས་བརྗེ་པོ་ཐེབས་འགྲོ་དུས་ཀྱི་མི་རབས་རྗེས་མའི་གི་སྔོན་མའི་ལོ་རྒྱུས་དེ་ཧ་མ་གོ་བྱས། མཇུག་མ་གི་ཚང་མ་བརྗེད་འགྲོ་གི་རེད། བྱས་དེ་འདྲ་ཡིན་ཙང་ད་དེ་རིང་ངས་ག་རེ་ཞུ་ཡས་ཡོད་ཟེར་ན། ཨོ་རི་ས་ཕུན་ཚོགས་གླིང་དེང་སང་ད་གྲོང་སྡེ་ལྔ་འདུག་བ། གྲོང་སྡེ་ལྔ་དེའི་ནང་ནས་མན་དར་གར་ཟེར་གྱི་ཡོད་རེད། ཨོ་རི་ས་ཁོ་རང་མོན་དར་གར་ཟེར་གྱི་རེད། དེའི་གྲོང་སྡེ་ལྔ་པ་དེ་ཁ་སང་སྔས་མ་ངེད་ཀྱི་དམག་མི་གི་གཞིས་ཆགས་རེད་ཟེར་ཅིག་ཞུས་ཡིན། དེ་ག་འདྲ་ཟེར་ཚུགས་རེད་ཟེར་ན། ཨོ་རི་ས་ཀེམ་ལྔ་པ་དེ་དང་པོ་ཀེམ་ལྔ་པ་མ་རེད། ཕལ་ཆེར་ད་ངས་ག་རེ་སྐད་བྱས་འགྲོ་འདུག་གྲོང་སྡེ་གཉིས་པ་ཡིན་ནམ་གསུམ་པ་ཡིན་ན་གཅིག་རེད། དེ་དུས་གྲོང་སྡེ་དེ་མ་བང་སྒྲིག་རྒྱུ་གཅིག་ཡིན་གྱི་རེད། ལ་བར་སིང་ཕལ་ཆེར་སུག་ལ་མ་ཚུགས་སྐབས་ད་དེ་འདྲ་ཅིག་དེ་མན་དར་གར་གཞིས་ཆགས་ཚུགས་རེད། དེ་བྱས་དུས་ཀྱི་ད་ལྟ་བརྒྱ་ཤོག་ད་དང་པོ་དེ་བརྒྱ་ཤོག་གསུམ་རེད་པ་རེད། བརྒྱ་ཤོག་གསུམ་གྱི་ཁང་པ་རྒྱག་མཁན་དེ་ཚང་མ་ཨུ་རི་ཡ་གི་མིས་བརྒྱབ་འདུག་ག་ཨུ་རི་ཡ་མིས་རྒྱག་མཁན་དེ་ཚོ་ཁོ་ཚོ་ཁང་པ་རྒྱག་མཁན་དེ་བསྡད་ས་དེ་ད་ལྟ་མན་དར་གར་གྱི་སྔོན་འགྲོའི་སློབ་གྲྭ་ཡོད་ས་ཞུ་བ། སྔས་མ་ང་ཚོ་བུ་བཅོལ་ཁང་ཡོད་དེ་ལ་བསྡད་འདུག་ག་ད་དེ་ཁོ་ཚོ་ཁང་པ་བརྒྱབ་བསྡད་དུས་ཉི་མ་རེ་རེ་ལ་མི་རེ་རེ་ཕལ་ཆེར་ཨུ་རི་ཡ་མི་རེ་རེ་སྟག་ཡིན་ན་གཟིག་ཡིན་ན་ག་ཆེན་ཟས་འགྲོ་གི་ཡོད་འདྲ། ད་དེ་གཞིས་ཆགས་དེ་65འི་ནང་ལོ་འགོ་དེ་བས་བྱུང་རེད། ད་དེ་གཞིས་ཆགས་དེ་བཏང་བའི་སྐབས་ལ། དེའི་ལོ་དེ་ང་ཨོ་རི་ག་ཚད་གུང་སེང་སླེབས་ཏེ་ཡོད། དེ་དུས་ང་ཚོའི་རུ་མདོ་བརྒྱ་ཤོག་དང་གཉའ་ནམ་བརྒྱ་ཤོག་གཉིས། ནོར་བུ་ཟེར་མཁན་དེ་ད་ལྟ་ཁོ་ལམ་བཟོ་ཁྱུག་བསྡད་བཞག་བྱས་ཙང་ང་དེ་དུས་གུང་སེང་དེ་སླེབས་ཏེ་ཡོད་རེད། བྱས་ཙང་གུང་སེང་ཡིན་དུས་ཟླ་བ་དང་པོའི་ནང་དེ་འདྲ་ཕྱིན་པ་ཡོད། ཉི་མ་གཅིག་ག་རེ་བྱས་ཟེར་ན། ད་ལྟ་སྦོམ་པ་བསྟན་རྒྱལ་ཟེར་མཁན་ཅིག་ཡོད་རེད། སྔས་མ་སྦོམ་པ་བར་ཡང་ལེན་མཁན། ཁོང་སྔས་མ་མི་ཡོད་ཅིག་དང་འཇོན་པོ་བྱས། ཅིག་མི་རྒོད་པོ་བྱས། ཁོ་རྒྱ་གར་ལས་དང་བལ་ཡུལ་དེ་བས་སྔས་མ་ཁོ་ཚོ་ཡང་སའི་གྲོང་པ་དེ་ཡང་བློ་རྨོངས་སྟངས་བྱས་ནས་ཉེ་བོ་རེད་བ། དེ་དུས་བྱས་ཁོ་སྐད་དེ་ཚོ་ཡང་མཁས་པ་བྱས། ཨ་ནི་མགོ་སུ་བོ་གྱོང་པོ་ཡོད་དུས་ཁོ་དམག་མི་ནང་སླེབས་ས་དེ་ང་ཚོ་འདི་ནི་མཚོ་ནོར་གླིང་ནས་འགྲོ་བ་དེའི་དོན་དང་ཁོ་ཆ་ག་བྱས། ཁོ་ལམ་སང་ཨ་ནི་གདིང་པོ་རག་བཞིན་འདུག་ག་བྱས་ཙང་ཀ་ད་ལྟ་སྦོམ་པ་བསྟན་རྒྱལ་ཟེར་རེད། སྦོམ་པ་བསྟན་རྒྱལ་དང་ད་ལྟ་ང་ཚོ་དེ་ཀྲོ་རེན་ཏོ་ལ་ཡོད་རྡོ་རྗེ་ཟེར་མཁན་ཞིག་ཟུར་ཁ་རྡོ་རྗེ་ཟེར་རེད། ཁོ་གཉིས་གཉིས་སླེབས་རེད། གཞན་དག་མི་ག་ཚོད་ང་ཡག་པོ་ཞིག་དྲན་གྱི་མི་འདུག་ཁ་ཤས་སླེབས་བྱས། ཨ་ནི་ད་དམག་མི་གི་གཞིས་ཆགས་བཙུགས་ཡོད། ང་ཚོ་མི་སྐོང་ག་ཡོང་ཡིན། ཁྱེད་ཚོ་འགྲོ་མཁན་ག་ཚོད་ག་ཚོད་ཡོད། སྤྱི་བཏང་གི་ཨ་ནི་ཁོ་ཚོ་ག་ལ་གང་འཚམ་དེ་ཐོ་འཁྱེར་གྱི་འདུག་བ། དམག་མི་ནང་ཡོད་ཀྱོག་ཚོ་ངའི་སྤུན་ཀྱག་ཡོད། ནང་མི་ཡོད། དེ་ཚོ་ད་ཕྱིར་འགྲོ་རོགས་ཞེས་གཞིས་ཆགས་སྐོང་ག་འགྲོ་ཅེས་དེ་ཟེར། ད་ཁོ་དེ་ནི་ཡར་མ་ཤོད། དེ་ནང་ཚན་ལ་སྐད་འདི་མ་ཞུས། ང་ཚོ་དེ་འདྲ་བཏང་ན་འགྲིག་གི་མ་རེད་ཅེས། མཇུག་ཏུ་ཁོ་ཚོ་ཡང་ནང་སྲིད་ལ་སྐད་འདྲི་ཞུ་བར་ཕྱིན་པ་རེད། ནང་སྲིད་སྐད་འདྲི་ཞུས་རྗེས་དེ་ནང་སྲིད་ཀྱིས་དེ་འདྲ་འགྲིག་རེད་ཟེར་བཀའ་ཕེབས་ཡིན་གྱི་རེད་བ། འོ་ད་དེ་ནས་ཀྱི་མགྱོགས་པོ་ཞེ་པོ་མགྱོགས་རེད། ཨ་ནི་རི་ལི་ཅིག་དང་ཨ་ནི་བས་དེ་སྐད་པར་ཕྲན་སྐོར་ནས་སྐད་བཅད་ཚར་ཡོད་རེད། བས་མགྱོགས་པོ་ཞེ་པོ་ཅིག་འགྲོ་རེད་ཟེར་བྱས། ཨ་ནི་ཁོ་ཚོ་སྡུག་བསྔལ་ག་ཚོད་ཡོང་དུས་སུ་ང་ཚོའི་རྒྱ་ཤོག་ནི་རུ་མདོ་ནང་ནས་ཀྱི་མི་ཚང་ངའི་ཅོ་ཅོ་ངའི་ཨ་ཅག་བྱས། སྟག་བཀྲ་ཤིས་བྱས། སྟག་སྲུང་སྐྱབས་བྱས། ཨ་ནི་དོ་ཨུ་རྒྱན་བྱས། ཕལ་ཆེར་ཨོ་དེ་ནི་སྲུང་སྐྱབས་བྱས། ཁོ་ཚོ་མི་ཚང་དེའི་ལྷག་ང་ཚོ་ཕལ་ཆེར་བྱུང་ཡོང་ང་མེད། ཁོ་ཚོ་འགྲོ་གི་ཕྱིན་པ་རེད། ཨ་ནི་གཞུང་པ་མི་ཚང་ཨ་ཁ་ཚེ་གཉའ་ནམ་མི་ཚང་འདི་རེད། རྒན་པོ་སེང་རྡོ་རྗེ་བྱས། ལྷག་པ་ཟེར་མཁན་བྱས་གཉིས་རང་ཡིན་པ་ཡོད། དེ་མ་གཏོགས་འགྲོ་མཁན་བྱུང་མི་འདུག་བ། དེ་ཁོ་ཚོ་ལམ་སང་ཕྱིན་པ་རེད། བྱས་ཙང་ད་ཁོ་ཚོ་འགྲོ་དུས། དེའི་སྐབས་དེ་ལ་གཞིས་ཆགས་མ་བཙུགས་ད་སྐབས་དང་པོ་ག་ཚོད་གསུམ་པ་དེ་མ་བཙུགས་གོང་ལ་མན་དྷ་གར་དེ་དུས་བརྒྱ་ཤོག་གསུམ་སླེབས་འདུག་བ། དེ་མ་བཙུགས་སྐྱབས་མགོན་རིན་པོ་ཆེ་ཙམ་ཨོ་རི་ས་ལ་ཕལ་ཆེར་ཟེར་ན་ཐེངས་དང་པོ་དེ་ཡིན་གྱི་རེད། སྐྱབས་མགོན་རིན་པོ་ཆེ་ཕར་ཞབས་སོར་འཁོད་དུས་ད་ལྟ་བརྒྱ་ཤོག་དང་པོ་གི་ད་ལམ་ཁའི་ཟུར་དེ་ག་ལ་ཕེབས་གྲབས་བཀག་བྱས། ཨ་ནི་ཁོ་ཚོ་གིས་ད་ཀེམ་བཙུགས་ས་འདི་ཡིན། བྱས་བྱས་དེ་དུས་བརྒྱ་ཤོག་གསུམ་མི་དུས་ཁང་པ་བརྒྱ་ཤོག་མི་བརྒྱ་ཤོག་གསུམ་དེ་ཚོ་ཁང་པ་བཏགས་ཡོད་རེད་པ། བྱས་ཙང་ཀ་ད་འདིའི་ནང་ང་ཚོ་མི་ཉི་མ་རེ་རེ་མི་ཕལ་ཆེར་རེ་རེ་ཟེར་འགྲོ་འདུག་མི་ས་ཆ་ལྷག་ཙམ་མ་རེད་ད་བྱས་བྱས་ཨ་ནི་ཁོ་ཚོ་གིས་བཀའ་གནང་འདུག་བ། བཀའ་ཡང་ཞུ་མཁན་བྱུང་འདུག་བ། སྐྱབས་མགོན་རིན་པོ་ཆེ་ཨ་ལས་དེ་འདྲའི་སེམས་ཅན་ཞིག་འདུག་བས། ག་རེ་རེད་འདུག་བ། སེམས་ཅན་ག་རེ་རེད་འདུག་བ་ཟེར་ཏེ་མཐོང་མཁན་མི་འདུག་སེམས་སྐྱེ་འགྲོ་འདུག་ཟེར། ཨ་ལས་ཨ་ལས་ད་བྱས་ན་དེ་ངའི་མི་དེ་འདྲ་རང་ད་ཉི་མ་རེ་རེ་ད་ཟེར་འགྲོ་ད་ཨ་ཡིན་ན། ད་བྱས་ན་ང་ཚོ་འདི་ནས་ཡར་འགྲོ་བྱས། སྐྱབས་མགོན་རིན་པོ་ཆེ་ད་ལྟ་བརྒྱ་ཤོག་དང་པོ་དེ་ནས་གཞུང་ལམ་འབྱོར་དེ་ནས་ཡར་ཤར་རྒྱག་ཕེབས་བྱས་ཤིང་ནགས་དཀྱིལ་ལ་ད་ལྟ་ལྷབ་ཚོགས་བྱེད་ས་རི་དེའི་སྒང་ལ་ཆིབས་བསྒྱུར་གནང་འདུག་ག་ལྷབ་ཚོགས་བྱེད་ས་རིའི་སྒང་དེ་ནས་སྐྱབས་མགོན་མཆོག་མར་གཟིགས་བྱས་ཨ་ནི་ཕར་ཕྱོགས་དེ་ནས་མར་བྱས་དེ་ལུང་པ་སྐྱིད་པོ་ཞིག་འདུག་བ། བྱས་ང་ཚོ་དེ་ནས་མར་བབས་བྱས་ལྷབ་ཚོགས་བྱེད་ས་མར་བབས་བྱས་དེ་ད་ལྟ་མཚོ་ཞིག་ཡོད་རེད། དེ་ཕྱོགས་དེ་མཚོ་དེའི་སྒང་དེ་ནས་ཆུ་ཡོང་ས་དེ་དུས་མཚོ་ཡོད་མ་རེད། མཚོ་ཆུ་བཟོས་རེད། དེ་ཆུ་དེ་ནས་བྱས་ཙང་སྐྱབས་མགོན་རིན་པོ་ཆེ་ཞབས་ཐང་ལ་མཆོང་རྐྱང་རྒྱབ་བྱས་ད་ཕེབས་བྱས་ཨ་ནི་ཁོ་ཚོ་རྒྱ་གར་དཔོན་པོ་ཚོ་ད་པུ་ལི་སི་ཚོ་ཞེ་དྲག་ཆོས་བྱས་ཅིག་མི་ད་ཅིག་མེད་ན་ཏང་གི་ཅིག་དེ་དུས་སྦྲུལ་ཆེན་པོ་འཇིགས་པ་མང་པོ་འདུག་བ། དེ་འདྲ་གླང་ཆེན་ཐུག་ཅིག་ཟིག་ཤན་སྐྱབས་མགོན་རིན་པོ་ཆེ་དེ་མར་གཡས་གཡོན་དེ་ཚང་མ་ཟིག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 ་ཕེབས་བྱས་དེ་ད་ལྟ་མཚོ་ཡོད་ས་དེའི་རྒྱབ་སྐོར་ཆ་ཚང་མར་རྒྱབ་བྱས་ཕེབས་བྱས་ཨ་ནི་དེ་དུས་ད་གཞན་དག་གང་ཡོད་མ་རེད། རབ་གནས་གནང་ཡས་དེ་བརྒྱ་ཤོག་དང་པོ་གི་གཉིས་པ་གཉིས་ཀྱི་བར་དེ་ལ་ཁྲོན་པ་དེ་ཡོད་རེད། ཨ་ནི་བརྒྱ་ཤོག་གསུམ་པ་དང་བཞི་པ་བྱས་ས་དེ་ཁྲོན་པ་དེ་ཡོད་རེད། དེ་གཉིས་ལ་སྐྱབས་མགོན་རིན་པོ་ཆེ་གིས་རབ་གནས་གནང་ཐུགས་སྨོན་གནང་། ད་གི་མི་ད་དེ་རིང་བྱས་ནས་ཟ་ཡི་ཕལ་ཆེར་ཟས་མི་ཡོང་། ད་ཡག་པོ་འདུག་བ། ལུང་པ་ཡག་པོ་འདུག་བ། ཤིང་ནགས་ག་ཆེན་བཅད་དགོས། མི་མང་གཞིས་ཆགས་ཚུགས་ས་དེ་ད་ཞིང་ཁ་བཏབ་ན་ག་བ་བཏབ་སོང་། ཞིང་ནགས་འདི་ཡིན་བྱས་ད་ལྟ་ལ་བར་སེ་འོག་ད་གཞིས་ཆགས་ཡོད་ས་གི་དེ་ས་ཆ་དེ་ཁོ་ཚོས་མིག་སྟོན་འདུག་བ། ཡག་པོ་འདུག་ཡག་པོ་འདུག་ཟེར་བཀའ་གནང་འདུག་བ། ད་དེ་སྐྱབས་མགོན་རིན་པོ་ཆེ་ཕེབས་པ་དེ་བྱས། ད་ངའི་ཅོ་ཅོ་གའི་ཁོ་ཚོ་ད་ཨ་ཅག་ད་ཚང་མ་གྲོངས་ཚར། དེ་ག་མི་དེ་ཚོ་བྱས་ཙང་སླེབས་དུས་ཤིང་འབྲུག་པ་འགྲོ་གི་མི་དེ་ཚོ་རུས་ཁོག་ཕྱེད་ཀ་ཕྱེད་ཀ་དྲི་མ་བཟོ་བའི་དེ་འདྲ་མང་པོ་ཤིང་ནགས་དེ་ཚོ་རྙེད་ཡི་འདུག་ཟེར་སོང་། ད་དེ་དམག་མིའི་གཞིས་ཆགས་ཡིན་ཞེས་དམག་མིའི་གཞིས་ཆགས་རང་བྱས་རེད། ད་ལྟ་སྟོད་པ་མི་ཚང་ད་ཤར་ཁུམ་བུ་ནས་མར་ཡོང་ཀྱང་ཕྱུག་པོ་མང་པོ་ཡོད་རེད། དེ་ཚོ་བརྒྱ་ཤོག་གསུམ་པའི་ནང་ཡོད། བརྒྱ་ཤོག་གསུམ་པའི་ནང་དེ་སྟོད་པ་ཕྱུག་པོ་ཚང་མ་ད་དེ་གཟི་ནང་ཁ་ནས་བཀག་ཤག་དེ་ཚོ་མར་སླེབས་ད་དོར་ཆས་ཀྱི་རྒྱུ་ཡོད་ས་ཁོ་དམག་མི་བྱས་བ་དེ་དམག་མིའི་གཞིས་ཆགས་བཙུགས་དུས་ཐོག་མར་གཞིས་ཆགས་དེ་དམག་མིའི་གཞིས་ཆགས་ཡིན་ཙང་བཙུགས་དུས་ཀྱི་གླང་ཆེན་གྱི་དཔེ་ནང་བཞིན་བྱས་དཔེ་མི་སྲིད་ཀྱི་གཟིགས་པོ་ཅན་བཙུགས་འདུག་བ། ཨ་ནི་དེ་ཁྲིད་དང་ད་མི་ཚང་མ་དེ་ཚོ་དེ་གནམ་ཐང་ཡོད་རེད། གནམ་ཐང་རྒྱ་ཆེན་པོ་བརྒྱབ་ཡོད་རེད། ཆེན་པོ་བརྒྱབ་ཡོད་རེད། ཡང་ལས་ཁུངས་འདི་འདྲ་བྱས་དེ་འདྲ་ཡོད་མ་རེད། གནམ་ཐང་བབས་བྱས་གནམ་ཐང་དེའི་ནང་ལ་སྔས་མ་གཞིས་ཆགས་ཚུགས་ས་ནས་ཐེངས་གཉིས་རེ་ཞིག་གནས་རེ་གསུམ་ཞིག་གནམ་གྲུ་བབས་འདུག་བ། ད་ཆེ་ཆུང་ག་རེ་བྲིས་མ་བྱུང་། གནམ་ཐང་དེ་ས་ཆ་ཨེ་ཀ་ཕལ་ཆེར་ལྔ་དྲུག་ཅིག་ལས་ལྷག་ཙམ་ཞིག་ཡོད་རེད། དེ་ནས་ཚུར་ཕྱོགས་དེ་ལ་གི་ད་འདི་ཡོད་རེད། ཨམ་རུ་དང་ཨ་ནི་སིན་ཏོལ་ག་སིན་ཏོལ་མ་རེད། ད་ལྟ་ལི་མོན་ཨོ་དེ་ཚོ་གི་གཞིས་ཀ་རྒྱ་ཆེན་པོ་ཡོད་རེད། དེ་ཚོ་བཏབ་རེད། དེ་ཚོ་བྱས། ད་བྱས་གཞིས་ཆགས་དེ་རྒྱ་ཆེན་པོ་བྱས། དེ་ནི་སྐྱོབ་གསོ་བྱས། དེ་ནི་དམག་མི་དཔོན་པོ་དེ་ཚོ་བསྡད་ས་དང་ལས་བྱེད་བསྡད་ས་དེ་ད་ལྟ་བརྒྱ་ཤོག་དྲུག་པའི་ཆགས་མེད་རིན་པོ་ཆེ་གི་དགོན་པའི་མར་འོག་དེ་ཕ་ཕྱོགས་དེ་ལ་ཨ་ནི་ལམ་ཁའི་ཕ་ཕྱོགས་དེ་ལ་ཁང་པ་ཁ་ཤས་བཏབ་ཡོད་རེད། བིལ་ཌིང་རང་དེ་ག་ཟེ་ས་བ་ཁང་པ་རྒྱ་ཡག་པོ་ཞེ་པོ་དེ་བརྒྱབ་འདུག་བ། དཔོན་པོ་དེ་ཚོ་ད་དེ་མཇུག་དེ་ལ་གི་ཨ་ནི་འདི་བྱས་ཕྱིན་པ་རེད། མན་དར་གར་ལ་བརྒྱ་ཤོག་ངས་ཁ་སང་ངས་མི་ཤོག་བརྒྱ་ཤོག་ཁུལ་ཡོད་དུས་མི་མང་པོ་ཡོད་དུས་འཛིན་གྲྭ་ལྔ་པ་བྱས། ཨ་ནི་སྤུ་གུ་མང་པོ་དེ་ཧེཌ་མ་སི་ཊར་དང་དེ་འདྲ་དེ་ཚོ་བྱུག་དེ་ཁོ་ཚོ་དེ་ཚོ་བྱས་དེ་བཞག་དེ་དུས་པ་རུ་ཚོ་རྒྱལ་ཁབ་མི་རྒྱལ་པོ་ཅིག་བྱུང་འདྲ། ཁོ་ཁང་པ་དེ་དེ་ཚོ་ནང་ལ་ཨ་ནི་སྔར་སྔ་མོ་གི་ལུགས་སྲོལ་བྱས་བྱས་རས་ཆེན་པོ་ཅིག་མར་ཉར་བྱས་དེ་འཐེན་བྱས་རླུང་འཁོར་ནང་བཞིན་འཐེན་མཁན་བོད་པ་མི་གཅིག་ཉི་མ་རྟག་པར་རེ་འགྲོ་བསྡད་ཡོད་རེད་ཟེར་དབྱར་ཁ། འོ་དེ་བྱས་དམག་མི་བྱས་རེད། ད་དམག་མི་གིས་བྱུག་བྱུག་དེ་ག་འདྲ་བྱས་བློས་བཏང་ཕྱིན་པ་རེད་ལབ་ཡིན་ན། ཨོ་རི་ས་ལ་ང་ཚོ་དམག་མི་དཔོན་པོ་བོད་པའི་དམག་མི་དཔོན་པོ་ཚོ་དེ་ག་འགྲོ་གི་མ་རེད་པ། ཁོ་ཁེ་བཟང་ཞིག་ལ་གོ་གི་རེད་པ། བྱས་དུས་དམག་མི་གིས་ས་ཆ་མང་པོ་ཉོས་རེད། ད་ལྟ་ཅོར་པུར་ཡར་དེ་ལ་གི་ཕུར་ཏི་ཀེམ་ཟེར་མཁན་དེ་ལ་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཉོས། དེ་ནས་གི་ཁེ་ར་ཀེམ་ད་ལྟ་ས་ཆ་ཨེ་ཀ་90་རེད། དེ་ཉོས་རེད། ལ་ཀན་ཧོ་ལ་ཨེ་ཀ་80་རེད། དེ་ཉོས་རེད། དེ་ནས་ད་ལྟ་ཧ་བ་པུར་རང་ལ་ད་སློབ་གྲྭ་ཡོད་ས་དེ་ས་ཆ་རྒྱ་ཆེན་པོ་དེ་ཉོས་རེད། དེ་ནས་ཡང་ད་ལྟ་ས་རན་པུར་འགྲོ་ས་མར་འོག་དེ་ལ་ས་ཆ་རྒྱ་ཆེན་པོ་ཞིག་ཡོད་རེད། ད་དེ་སྔས་མ་ཡིན་ན་དེ་ཨམ་རུ་བཏབ་བཞག་བཞག་དེ་ས་དེ་ཉོས་རེད། ད་དེ་དེ་འདྲའི་བྱས་བསྡད་ཀྱང་དེ་ནས་གི་ཁོང་བྱམས་པ་དགའ་ལྡན་བྱས་རེ་གྲོ་ངག་དབང་བྱས་ཁོང་པད་དཀར་ཚེ་རིང་ཁོང་གསུམ་གྱིས་ཨ་ནི་ཧ་བ་པུར་རང་སློབ་གྲྭའི་ས་ཆའི་ཟུར་དེ་ནས་ཨ་ནི་ས་ཆ་ཉོས་བྱས་ད་ད་ལྟ་རྡ་རམ་ས་དང་ད་ག་བ་འགྲོ་ན་དེ་ལམ་གཞུང་ལམ་གྱི་ཟུར་དག་རང་ས་ཆ་གང་དེར་ཟུར་དེ་རང་ནས་ཨ་ནི་གཟིམ་ཁང་བསྐྱོན་འདུག་བ། འོ་དེ་བྱས་བྱས་ཨ་ནི་བྱས་ཙང་ང་ཚོས་མན་ད་ཀ་གཞིས་ཆགས་དེ་དམག་མི་གིས་ཨ་ནི་ཐག་རིང་དྲགས་ས་བློས་བཏང་བཞག་བློས་བཏང་བྱས་པ་རེད། ད་དེ་ནི་གི་བྱས་ཙང་ཀ་དམག་མི་ས་ཆ་ཉོས་པ་དེ་ཚོ་དེ་ནི་ཇུ་གུ་བེད་སྤྱོད་ག་རེ་ག་རེ་བྱས་དེ་ངས་རྗེས་མ་བརྙན་ཐུང་ཅིག་ནང་ཞུ་ཡས་ཡིན། ད་དེ་མན་ད་ཀར་དེ་ད་དེང་སང་ཨོ་རི་ས་ལ་ས་ཆ་དེ་དང་པོ་ཁོ་ཚོ་རྒྱ་ཤོག་གསུམ་གྱི་ས་ཆ་སྤྲད་འདུག་པ། གཞིས་ཀ་བཏབ་ས་དེ་ཇུ་གུ་དེ་ཁོ་ཚོས་འདི་འདྲ་རྒྱ་ཆེན་པོ་ང་ཚོ་ག་པར་བཏབ་བསྡད་ཐུབ་ཀྱི་རེད། ཕྱེད་ཀ་སྤྲད་རོགས་ཞེས་བྱས་ནས་ཕྱེད་ཀ་དེ་ཁོ་ཚོས་རྒྱ་ཤོག་དང་པོ་གཉིས་པ་གསུམ་པ་སྤྲད་རེད། དེ་ནི་ཕྱེད་ཀ་དེ་ཨ་ནི་རྒྱ་ཤོག་བཞི་པ་ལྔ་པ་དྲུག་པ་ལ་སྤྲད་རེད། ད་དེ་ནི་ཁ་སང་ཞུས་པ་ནང་བཞིན་དེ་ཞིང་ཁ་མི་རེ་རེ་ཨེ་ཀ་རེ་རེ་ཡོད་མ་རེད། ཨེ་ཀ་ཕྱེད་ཀ་ཕྱེད་ཀ་རེད། ད་ཇུ་གུ་དེ་ཁོ་ཚོ་ཡང་འདང་གི་མི་འདུག་ད་ཇུ་གུ་ཇུ་གུ་དེ་ད་ཡང་མི་ཟེར་མཁན་དེ་གཅིག་མཐུན་རྐྱེན་ཡག་པོ་ཡོང་དུས་ཨ་ནི་ཞིང་ཁ་ཁོག་ཟེར་དུས་ས་ལས་རྒྱབ་ལོག་བྱས་ཐག་རིང་པོ་ཞེ་པོ་ཅིག་ལམ་ཁ་དེ་གཞུང་ལམ་འབྱོར་དེ་འགྲོ་མ་ཐུབ་ཡིན་ན་ཨ་ནི་ཆུ་ཚོད་2་ཙམ་འགོར་གྱི་རེད། དེ་ནི་ལམ་ཁ་དེ་ག་ཡིན་ན་མགྱོགས་ལམ་དེ་ག་ཡིན་ན་ཆུ་ཚོད་3་དེ་ས་ཆ་བརྒྱབ་བྱས་ད་དེ་ཇུ་གུ་དེ་ཨ་ནི་མི་ཚང་སྔས་མ་སྔས་མ་ཡིན་ན། མི་ཚང་མས་ཀྱི་གཞིས་ཀ་རྒྱག་རེད། རྒྱག་མ་ཟད་ད་ལྟ་སྟོད་པ་དང་ད་དེ་ནི་རྒྱ་ཤོག་དྲུག་པ་དེ་ནང་ལ་རི་བོ་ཆེ་བ་མི་མང་པོ་ཡོད། དེ་ཚོ་དང་ཆགས་མེད་རིན་པོ་ཆེ་ཁོ་ཨུ་རི་ཡ་གི་ས་ཆ་ནས་ཨ་ནི་སྦོ་མ་སོགས་ལེན་ཤོག་རེད། བོད་པའི་ཞིང་ཁ་དེ་སྦོ་མ་ཕར་བཏང་རྒྱུ་ཕར་ཞིག་སོགས་ལེན་བྱས་བསྡད་ཤོག་ད་ཇུ་གུ་ཇུ་གུ་དེ་ཨ་ནི་80་གྱ་གྲངས་ནས་བལ་ཡུལ་ལ་སོང་བཅུག་དུས་ཨ་ནི་མི་ཕྱུག་པོ་ཚང་མ་འདོན་གིན་འདོན་གིན་བྱས་ཨ་ནི་ད་ལྟ་ལས་རྒྱབ་ལོག་ས་ཆ་དེ་ཚོ་སྟབས་ཀྱིས་མེད་བྱས་དེ་སྔ་ཚང་ཚང་ནས། ཨ་ནི་ཡ་མཉམ་འབྲེལ་ལ་རྩིས་བྱས་བྱས་ཨ་ནི་དེ་བྱས་འདུག་བ། སྔས་མ་སྐུ་ངོ་བློ་བཟང་ཉི་མའི་སྐབས་ལ་ཡིན་ན་ཨ་ནི་ཤིང་ནགས་ལྡུམ་ར་བཟོས་འདུག་བ། ཤིང་ནགས་ལྡུམ་ར་བཟོས། ཨ་ནི་དེ་ལ་གི་ཕ་དེ་ཆུ་ཕ་ཕྱོགས་དེ་ཡུལ་བ་ཕྱོགས་རེད། དེ་སེམས་པ་ཁུག་ཡས་ཀྱི་ཁོ་ཚོ་བ་ཕྱུགས་དེ་ཚོ་ང་ཚོའི་ལྡུམ་རའི་ནང་ལ་མ་བཏང་བྱས་ཏེ། ཨ་ནི་སྨན་ཁང་ཅིག་བྱས་ཏེ་སྨན་ཚང་མ་ཕལ་ཆེར་དེ་མི་འོས་ཀ་ཡིན་པ་རོགས་པ་ཞུ་སྨན་ཚང་མ་ཕི་རི་སྤྲད་དགོས་ཀྱི་ཡོད་རེད། ཨ་ནི་དེ་སྨན་ད་ཇུ་གུ་ཇུ་གུ་དེ་འགྱུར་བ་ཐེབས་ཀྱི་ཙང་བྱས་ཨ་ནི་དེ་ཤིང་ནགས་དེ་མེ་བསྐྱར་ཟིན་བྱས་ད་དེ་བག་ཆགས་དེ་འཕྲོ་བརླག་ཕྱིན་འདུག་ད་དེ་ཇུ་གུ་དེ་ང་སྔས་མ་ཡང་དེ་གཞོན་ནུའི་ལས་ཀ་དང་གཞུང་འབྲེལ་དེ་འདྲ་ལྟ་ག་འགྲོ་དུས་གཉིས་སོ་ཟེར་སླེབས་སོང་། དེ་དུས་ནི་ཡང་ད་ཅིག་བསྐྱར་ལོག་བརྒྱབ་བྱས། ཀྲོ་མ་ཀྲོ་དང་ཅིག་ཤིང་ཏོག་ལ་ག་སོ་སྐེ་ར་དང་དེ་འདྲ་འདྲ་ཅིག་བཏབ་དེ་འདྲ་བྱས་ཏེ་འདུག་བ། ད་དེང་སང་ནི་མན་ད་ཀ་རི་དེ་ག་འདྲས་ཆགས་སོང་ན། དེང་སང་སྤྱི་ཚོགས་དྲ་རྒྱའི་ནང་ལས་ཅག་མཐོང་མ་སོང་ཡིན་ན་ཡག་པོ་ཆགས་ཡོད་པའི་རེ་བ་དེ་ཡིན། ཨ་ནི་ད་རྣམ་པ་ཚོ་ངའི་ལོ་རྒྱུས་དེ་སྐྱེས་པ་དེ་ཚང་མས་ཡག་པོ་ཅིག་གསན། ཨ་ནི་དེ་ནི་སྔོན་མ་ག་རེ་བྱུང་འདུག་དེང་སང་ག་རེ་ཆགས་ཡོད་མེད་དེ་ཚོ་ལ་ཞིབ་འཇུག་དེ་འདྲ་གནང་རོགས་གནང་ཞུ་ཡས་དེ་ཡིན། ཧྲེ་ཆེ་གནང་།